ཧ་ལོ་ཧ་ལོ། འཛམ་གླིང་ཕྱོགས་མཐའ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་ཉིན་གསུམ་གྱི་དུས་གསུམ་འདི་ལ་ཞུ་ཡས། རྣམ་པ་ཚོ་ག་རེ་གནང་གི་ཡོད་ད། Emotions are thoughts controlled by you. འདི་ཆགས་འདུག Clear your thoughts. འདི་སའི་ཀོ་ལོ་ཇི་ཀ་ལི་ཤེས་ཀྱི་ཡོད་ད། རོ། ད་ང་ཚོ་ཚོར་བ་ལབ་ཡ་འདི་ག་འདྲས་བཟོ་བཅོས་སྒྲིག་བྱས་ཡོད་རེད། ཚོར་བ་འདི། འདི་ཚོར་བ་འདི་པར་མ་ནེན་མ་རེད། པར་མ་ནེན་ལ་གཏན་འཇགས། གཏན་དུ་ཁོ་རང་བསྡད་ཀྱི་ཡོད་མ་རེད། གནས་ཀྱི་ཡོད་མ་རེད། འདི་པར་མ་ནེན་མ་རེད། ཁོ་ཀེ་མི་ཀལ་རི་ལིས་བྱས་འདུག་གང་ལ། ད་འདི་ལ་ང་ཚོ་གི་ག་འདྲས་འདི་བྱེད་གས། འདི་ད་ལྟ་ག་ད་འདི་ནུས་པ་ཅིག་རེད། ཨེ་ནར་ཇི་ཅིག་རེད། ཨེ་ནར་ཇི་ཅིག You can redirect them. ཁྱོད་རང་གིས་འདི་ལ་ཡ་ཕར་བཀུག་ནས་ཕར་བཏང་ཡ་ཡོད་རེད། ཕར་ལོག་བཏང་ཡ་ཡོད་རེད། འདི་ཤེས་ཀྱི་ཡོད་རེད། འདི་ང་ཚོ་ཡིན་གཅིག་མིན་གཅིག་མཁྱེན་པ་བྱས། བསམ་བློ་འདི་གུ་ཡངས་བྱས་རྒྱ་ཆེ་བཏང་རོ། ལམ་སང་མི་ལ་སྐྱོན་འཛུགས་བྱེད་ཡ་དང་། དེང་སང་སོ་ཤལ་མི་ཌི་ཡ་འདི་རྫུན་མ་མང་པོ་ཅིག་བཟོས་ཡོང་འདུག་ག་ལམ་སང་ཡིད་མ་ཆེས་རོ། སོ་སོ་སོ་དཔྱད་ཞིབ་ཡག་པོ་བྱས། ཨ་ནི་འདི་ནས་ནི་ཡིད་ཆེས་མ་བྱས་ཏེ་སོ་སོ་རང་ལ་ཆགས་ཡོད་ད། རང་ཉིད་རང་གི་དགྲ་ཡིན། རང་ཉིད་རང་གི་མགོན་ཡིན། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་བྱེད་ཞུ་ཡ་ཡིན་རོ། ད་རེས་རྣམ་པ་ཚོ་ལ་ཡ་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན། ཨ་ནི་ང་ཚོའི་གི་ད་ཨི་མོ་ཤན་ཚོར་བ་འདི་སུས་གི་བཟོས་བཞག་རྒྱུ་རེད་ལབ་ན། ཁྱོད་རང་རང་གིས་བཟོས་བཞག་རྒྱུ་ཅིག་རེད། ཚོར་བ་ཟེར་ཡ་འདི་ཨི་མོ་ཤན། Thought. ད་ད་ལྟའི་གནས་སྟངས་འདི་ལ་ཡ་ཨ་ནི་འཛམ་བུ་གླིང་གི་ནང་ལ་འཁྲུག་ཆ་དོད་པོ་འདི་ད་དམག་རྒྱག་གི་ཡོད་རེད། རྒྱལ་ཁབ་རྒྱལ་ཁབ་བར་ལ། རྒྱ་ནག་འདྲ་བོ་ཅིག་ན་ད་ལྟའི་གནས་སྟངས་འདི་ལ་ཡ་ད་ཞི་ཅིན་ཕིང་ཨ་ནི་ཧའུ་སི་ཨེ་རེསི་གི་གནས་སྟངས་སྒང་ལ་རེད་འདུག་བ། ད་ལྟ་རྡོག་རྡོག་བཤད་པ་ཡིན་ན་རོ་བ། ད་ཁོས་ཀྱི་ནུས་པ་འདི་པ་ཝར་འདི་བརླག་འགྲོ་གི་འདུག་བ། དེ་འདྲ་ཅིག་རེད། ད་ང་རང་ཚོའི་གི་སྤྱི་ཚོགས་ཀྱི་ནང་ལ་སྤྱི་ཚོགས་ཆུང་ཆུང་དེ་ད་ནང་ལོགས་ལ་ཡ་འཁྲུག་ཆ་དོད་པོ་དེ་ཞུ་ཞུ་ཧང་སང་དགོས་དེ་མ་རེད། སྤྱི་ཚོགས་ཀྱི་འགྲོ་སྟངས་ཆ་དེ་རེད། དཔེར་ན། ད་ལྟའི་གི་གནས་སྟངས་ལ་ཡ་ད་ཡུ་ཊུབ་པར་ཁ་ཤས་ཅིག་གི་ནང་ཁུལ་ལ་ཡ་རྩོད་ཤོར་ཡ་དང་རྩོད་རྒྱག་ཡ་དང་། ཨ་ནི་ཨི་མོ་ཤན་འདི་ཀོན་ཊོལ་བྱེད་མ་ཐུབ་པ་ཡིན་ན། ཨ་ནི་ག་ལེ་ག་ལེ་སྨན་གཅིག་ཟ་གཉིས་ཟ། དེ་ནི་ཨེན་ཛའི་ཊི་ཌི་པི་རེ་ཤན་ད་དེ་ནི་མ་ལ་པེ་ནིག་ཨེ་ཊེག་ད་ལ་སོགས་པའི་གི་མང་པོ་ཞིག་དེ་ནི་སྨན་གཉིས་གསུམ་བཞི་ལྔ་སྨན་དྲུག་འདྲ་བོ་དེ་འདྲ་ཟ་ནི་རོ། དེ་འདྲ་ཆགས་ཀྱི་རེད་ད། གཟབ་གཟབ་བྱེད་དགོས་རེད། གང་ཡིན་ཟེར་ན་ཁྱོད་རང་གི་ཨི་མོ་ཤན་སུ་གང་གིས་བཟོས་རྒྱུ་མ་རེད། སོ་སོ་རང་གིས་བཟོས་རྒྱུ་རེད། ད་ང་རང་ཚོ་མིའི་གི་སྲིད་པ་ཆགས་ནས་བྱས། ཨ་ནི་འབྱུང་ཁུངས་བརྗོད་རོགས་ལོ་2000་ནས་ཨ་ནི་ང་ཚོ་ལ་ད་ལྟ་ཀླད་པའི་གི་ནང་ལ་ཨ་ནི་ཤུལ་དེ་ག་རེ་བསྡད་ཡོད་རེད་ལབ་ན། ད་ལྟའི་གི་གནས་སྟངས་འདི་ལ་ང་ཚོའི་གི་ཚོར་བ་བརྗོད་རོགས། ང་རང་ཚོ་རང་གི་ཨ་ནི་བཟོས་བཞག་རྒྱུ་གི་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། ང་ཚོ་མང་པོ་ཅིག་དཀའ་ངལ་ཆགས་ཡ་དེ་སེམས་ཁྲལ། ཨ་ནི་ད་སྡུག་བསྔལ་མང་པོ་ཅིག་འཕྲད་བསྡད་ཡ་དེ་སོ་སོ་རང་གིས་བཟོ་གི་ཡོད་རེད། དེ་ཤེས་ཀྱི་ཡོད་རེད་ཚན་རིག་པ་གིས། གང་ཡིན་ཟེར་ན་ང་ཚོའི་གི་དམིགས་བསལ་གྱི་ཀླད་པའི་གི་ནང་ལ་དང་པོ་ནས་རྫས་ཆ་ཤུགས་ཆེན་པོ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ཚོར་བ་སྲུང་སྐྱོབ་བྱེད་ཡས་ཀྱི་ཚོར་བ་དེ་ང་ཚོ་ལ་དཔེ་ཤུགས་ཆེན་པོ་ཅིག་ལོ་2000་སྔོན་ནས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད། འདི་ག་རེ་བྱེད་ཀྱི་ཡོད་རེད་ལབ་ན་སྲུང་སྐྱོབ་ཆེད་དུ་བྱེད་ཀྱི་ཡོད་རེད། ཡིན་ན་སྲུང་སྐྱོབ་དེ་ང་ཚོ་ལ་ཡ་ཨ་ནི་སོ་སོ་རང་གི་ཨ་ནི་འདི་དབྱེ་ཞིབ་བྱེད་མ་ཐུབ་པ་ཡིན་ན་སོ་སོ་རང་གི་རེད་བ། ཨ་ནི་ང་ཚོ་ལ་དཀའ་ངལ་མང་པོ་འཕྲད་ཡ་དེ་རྐྱེན་ངན་དེ་རེད། ང་ཚོའི་གི་ཀླད་པའི་གི་ཁམས་དང་གཟུགས་པོའི་གི་ཁམས་ཀྱི་ནང་ལ་ག་རེ་ཡོད་རེད་ལབ་ན། སྤྱི་བཏང་གི་བཟོས་བཞག་པའི་གི་ད་ལྟ་དཔེར་ན་ཞེད་སྣང་ཅིག་སྐྱེ་བ་ཡིན་ན། འདི་གི་ཨ་ནི་ཁེ་མི་ཀལ་རི་ལིས་ལབ་རེད་བ། ཨ་ནི་ང་རང་ཚོ་གི་ཀླད་པའི་གི་ནང་ལ་རྫས་ཆ་བཏང་ཡས་དེ་གཅིག་བྱས་རེད་བ། གཉིས་པ་འདི་ ང་ཚོའི་གི་ཨ་ནི་རང་བཞིན་གྱི་ཨ་ནི་མང་པོ་ཅིག་སོ་སོ་རང་གིས་བཟོས་བཞག་རྒྱུ་རེད། སོ་སོ་རང་གིས་ཨ་ནི་དཔྱད་པ་བྱས་ནས་དཔྱད་ཞིབ་བྱས་ནས་ཨ་ནི་སོ་སོ་མ་བསད་པ་ཡིན་ན་མང་པོ་ཅིག་སོ་སོ་རང་གིས་ཨ་ནི་སོ་སོ་རང་ལ་དགྲ་བཟོ་གི་ཡོད་རེད། ད་དཔེར་ན་ང་རང་ཚོ་གཟུགས་པོའི་ནང་གི་རང་བཞིན་གྱི་སླེབས་ཡ་དེ་ཚོ་ད་ལྟ་ཚོར་བ་སྲུང་སྐྱོབ་ག་ས་སོ་སོ་ལ་སྲུང་སྐྱོབ་བྱེད་ཡ་གི་རྫས་དེ་བཏང་ཡོང་དུས་སྒང་ལ་འདི་ཨི་མོ་ཤིན་ཐོཊ་སྒང་ལ་དཔེ་མ་སྲིད་ཀྱི་འགྲོ་གི་ཡོད་རེད། དེའི་ནང་ནས་དམིགས་བསལ་གཙོ་བོ་དེ་ང་ཚོ་གི་དགྲ་གཙོ་བོ་དེ་ག་རེ་རེད་ལབ་ན་ཨི་གོ། ཁེངས་པ་དེ་གི་དགྲ་ཆེ་ཤོས་ཆགས་ཀྱི་ཡོད་རེད། ང་ཚོ་མ་སྐྱིད་པ་བཟོ་ཡ་དང་མི་ལ་ཡ་འཁྲུག་ཆ་དོད་པོ་ཆགས་ཡ་དང་སོ་སོ་མ་སྐྱིད་པ་མི་གཞན་པ་མ་སྐྱིད་པ་བཟོ་ཡ་དང་ཚང་མ་འདི་ཚང་མ་ཨི་གོ་རེད། ད་འདི་སྔོན་མ་ནས་ང་རང་ཚོ་ལ་ཡ་ཡོད་བཞག་པ་འདི་སོ་སོ་གི་དབྱེ་ཞིབ་བྱས་ནས་མ་བཟོས་པ་ཡིན་ན་ག་ལེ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 ་ང་རང་ཚོ་ལ་མ་སྐྱིད་པ་ཆགས་ནས་ཚེ་ཐུང་རུ་འགྲོ་ཡ་དང་ཨ་ནི་མང་པོ་ཅིག་འཕྲོ་བརླག་འགྲོ་གི་ཡོད་རེད། ད་ཡིན་ན་དཀོན་མཆོག་གིས་བཟོས་བཞག་རྒྱུ་ཁ་ཤས་ཅིག་ག་རེ་ཡོད་རེད་ལབ་ན། དཔེར་ན་ང་ཚོའི་གི་ད་ཉིན་གུང་ཉི་མ་ཉིན་གང་ལས་ཀ་བྱས་ཤིང་པད་ཁོ་ར་ཐང་ཆད་དེ་འདུག་ང་ཚོ་དགོང་དག་ཉལ་གྱི་ཡོད་རེད་བ། ཉལ་དུས་སྒང་ལ་འདི་ཚང་མ་ཡ་རི་པེར་བྱེད་འགྲོ་གི་ཡོད་རེད་ད། གཟུགས་པོ་ལ་ཡ་ཨ་ནི་ཡང་བཟོ་བཅོས་བརྒྱབ་ནས་ཡང་ཁོ་རང་ཁོ་རང་དྲག་འགྲོ་གི་ཡོད་རེད། གཉིད་ཁུག་དུས་སྒང་ལ། ད་ཁ་ཤས་སེམས་ཁྲལ་དང་ད་སྡུག་བསྔལ་དང་མང་པོ་ཅིག་གི་མཉམ་དུ་ལ་གཉིད་དེ་ཞེ་དྲག་མེད་པ་བྱས་ཨ་ནི་ལས་ཀ་རྐྱང་རྐྱང་འགྲོ་བ་འདི་འདྲ་བྱེད་དུས་སྒང་ལ་ཐོབ་སྒང་འགྲོ་མཁན་དེ་འདྲ་མང་པོ་ཡོད་རེད། དེ་ཁ་ཤས་ཨ་ནི་ན་ཚ་མང་པོ་ཅིག་བསགས་ཡོང་གི་ཡོད་རེད། ད་སྙིང་གི་ན་ཚ། ད་ག་ནང་ད་སེམས་ནད་ཀྱི་ན་ཚ། ཨ་ནི་པེ་ནིག་ཨེ་ཊེག་ལ་ད་ཌི་པི་རེ་ཤན་ད་འདི་ཚོ་ཚང་མ་ཡོང་ཡའི་རྐྱེན་འདི་ཚོ་ཚང་མ་སོ་སོ་རང་གི་སེམས་ཀྱིས་བཟོས་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ད་ལྟ་སའི་ཀོ་ལོ་ཇི་སེམས་ཁམས་རིག་པའི་ཐོག་ལ་བཤད་པ་ཡིན་ན་མའིན་འདི་ཨ་ནི་ང་རང་ཚོ་གི་མེན་འདི་གཙོ་བོ་འདི་ཨི་གོ་སྒང་ལ་ཆགས་ཀྱི་ཡོད་རེད་ལབ་ཡོད་རེད། ད་ཐུག་ས་འདི་རོ། ད་བསམ་བློ་གཏོང་སྟངས་ལ་ཁྱད་པར་དཔེ་ཤུགས་ཆེན་པོ་འགྲོ་གི་ཡོད་རེད། དཔེར་ན་བསྟན་འཛིན་དང་རྡོ་རྗེ་གཉིས་གནམ་གྲུ་གཅིག་གི་ནང་ལ་འགྲོ་རེད། རྡོ་རྗེ་ཁོ་གནམ་གྲུ་ནང་དུས་རྒྱུན་དུ་མང་ང་ཞོན་ཡོད་རེད། ཁོ་ཉུང་ང་ཞོན་ཡོད་རེད། ཞེ་དྲག་འགྲོ་ཡོད་མ་རེད། བསྟན་འཛིན་ཁོ་ཞེ་དྲག་འགྲོ་ཡོད་མ་རེད། རྡོ་རྗེ་མང་ང་འགྲོ་ཡོད་རེད། ད་གནམ་དཀྱིལ་ལ་སྤྲིན་པ་ལྡིང་བསྡད་ན་གནམ་གྲུ་དེ་ག་རེ་བྱེད་ཀྱི་རེད། ཊར་བུ་ལེན་སི་བྱེད་ཀྱི་རེད་བ། ཊར་བུ་ལེན་སི་ལབ་ཀྱི་རེད་བ། མགོ་གཡུག་བཏང་གི་རེད་བ། མགོ་གཡུག་བཏང་དུས་སྒང་ལ་ད་བསྟན་འཛིན་ཞེ་དང་མ་ཤེས་ད་ད་རིང་ད་དཔེ་བསགས་སོང་ད་ད་སྲོག་འགྲོ་གི་རེད་བསམ། དངངས་སྐྲག་དེ་གི་རྫས་མང་པོ་ཅིག་བཏང་ཡོང་གི་ཡོད་རེད་བ། ད་ཞེད་སྣང་དངངས་སྐྲག་དེ་དེ་བཏང་ཡོང་དུས་སྒང་ལ་སེམས་པ་ནང་ལ་ག་རེ་སླེབས་ཀྱི་ཡོད་རེད། ད་ང་ཤི་གི་རེད། ད་ང་གཅིག་བྱེད་ལབ་ནས་ཨ་ནི་ང་རང་ཚོ་གི་འདི་ཀླད་པའི་གི་རྫས་དེ་མར་སྲུང་སྐྱོབ་ཀྱི་རྫས་དེ་བཏང་གི་ཡོད་རེད། ད་ཞེད་སྣང་དང་དངངས་སྐྲག་དེ་ཚོ་ཚང་མ་འདི་རེད། ད་སྲུང་སྐྱོབ་ཆེད་དུ་རེད། ཡིན་ལགས་སོ། ལོ་2000་སྔོན་ནས་འདི་རྫས་ཡོད་རེད། ང་རང་ཚོ་གི་འདི་ནང་ལ་རེད་བ། དེ་ཚོ་སོ་སོ་རང་གིས་བཟོས་བཞག་པ་ཅིག་སྒྲིག་ཡས་ཡོད་རེད། བཅོས་སྒྲིག་བྱེད་ཡས་ཡོད་རེད། སོ་སོ་བསམ་བློ་བཏང་ནས་མེད་པ་བཟོ་ཡས་རེད་བ། ད་རྡོ་རྗེ་ཞེད་ཀྱི་ཡོད་མ་རེད། སྤྲིན་པ་ཡོད་ན་ཁོ་འདི་ལྡིང་གི་རེད་ད་རེད་བ། ཊར་བུ་ལེན་སི་ཡོང་གི་རེད་ལབ་བྱས་ཞེད་སྣང་ཞེ་དྲག་ཡོད་མ་རེད། ད་ཁོ་བསྟན་འཛིན་གྱི་ཏོག་དངངས་སྐྲག་གི་པད་ཁོ་རང་ཚད་ལས་བརྒལ་བའི་གི་འདི་བྱས་ཡོང་གི་རེད། ད་ཞེད་སྣང་དང་དངངས་སྐྲག་གི་ཁྱད་པར་འདི་རེད། ད་བསམ་བློ་བཏང་སྟངས་ཀྱི་ཁྱད་པར་འདི་རེད། ད་བྱེད་དུས་སྒང་ལ་ང་ཚོས་ད་ཁོ་བསམ་བློ་འདི་སྔོན་ལ་མང་པོ་ཅིག་འགྲོ་ཡོང་དུས་སྒང་ལ་ཁོས་གི་འདི་དོན་དག་དེ་ཧ་གོ་གི་ཡོད་རེད། ད་སྤྲིན་པ་ཡོད་ན་འདི་འདྲ་བྱེད་ཀྱི་ཡོད་པ་ཅིག་རོ། ཞེད་སྣང་ཞེ་པོ་འདི་འདྲ་གས་མེད་པ་ཅིག་ཁོས་ཧ་གོ། ད་གཅིག་འདི་ཤི་ཡ་རེད་བསམ་ཤེས་ཡོད་རོ། འདི་སོ་སོ་རང་གིས་བཟོས་བཞག་རྒྱུ་ཅིག་རེད་མ་རེད། སོ་སོ་རང་དཔྱད་པ་བྱེད་དགོས་རོ། ད་འདི་རྗེས་ལ་དཔྱད་ཞིབ་བྱས་ནས་དོ་སྣང་སྤྲད་ནས་སོ་སོ་མེད་པ་བཟོ་ཡས་འདུག་བ། འདི་དང་གཅིག་པ་གཅིག་རྐྱང་ང་ཚོའི་གི་སེམས་ཀྱི་ནང་ལོགས་ལ་sense of protection ལབ་ཀྱི་རེད་བ། སོ་སོ་གི་སྲུང་སྐྱོབ་བྱེད་ཡས་ཀྱི་རྫས་འདི་ཤུགས་ཆེ་དྲགས་ནས། ལོ་2000་སྔོན་ནས་ང་རང་ཚོ་གི་མི་གི་རྒྱུད་ནས་རྒྱུད་པ་ནས་ཡོད་བཞག་པ་ཅིག་རེད། རེད་བ། ཡིན་དུས་སྒང་ལ་ད་འདི་ང་ཚོས་ཀྱི་དཔྱད་པ་བྱེད་མ་ཤེས་ནས་ད་ལྟའི་གི་གནས་སྟངས་འདི་ལ་ནི་མི་མང་པོ་ཅིག་སེམས་ཁྲལ་སྤྱི་ཚོགས་ཁོ་ན་ལ་ད་སྤྱི་ཚོགས་དཀའ་ངལ་ཆེན་པོ་ཞིག་ད་སྤྱི་ཚོགས་འཁྲུག་ཆ་དོད་པོ་ཞིག་གཅིག་འདུག་གཉིས་འདུག་ལབ་དུས་སྒང་འདི་སྤྱི་ཚོགས་ཀྱི་འགྲོ་སྟངས་རེད། ཡོང་གི་རེད། སླེབས་ཀྱི་རེད། འགྲོ་གི་རེད། ཡང་དེ་འདྲ་བྱས་ཡང་གཅིག་སླེབས་ཡོང་གི་རེད། ད་རིང་ཡུ་ཊུབ་པར་སྨྱོན་པ་སྨྱོན་མ་ཐོན་ཡོང་གི་རེད། ཡང་སང་ཉིན་འདི་བརླག་འགྲོ་གི་རེད། ཡང་གསར་པ་ཐོན་ཡོང་གི་རེད། ད་ག་རང་རེད། རྙོག་དྲ་ལངས་མཁན་ཐོན་ཡོང་གི་རེད། ཡང་སང་ཉིན་འགྲོ་གི་རེད། ཡང་ཐོན་ཡོང་གི་རེད། སྤྱི་ཚོགས་འདུག་སེ་འགྲོ་གི་རེད། ང་ཚོ་ངོས་ནས་ག་རེ་ཤེས་དགོས་རེད་ལབ་ན། བསམ་བློ་བཏང་ཡས་དེ་བྱས། སོ་སོ་ངོས་ནས་ཨ་ནི་སོ་སོ་སྐྱོབ་དགོས་ཀྱི་ཡོད་ན། ཨ་ནི་སོ་སོ་གི་ཁེངས་པ་དེ་ཨ་ནི་སོ་སོ་སོ་དཔྱད་ཞིབ་བྱེད་དགོས་རེད། མ་བྱས་ན་སོ་སོ་སོ་ཏག་ཏག་ཆགས་ཀྱི་ཡོད་རེད། འདི་གལ་ཆེན་པོ་ཞིག་རེད། དཔེར་ན་ད་ལྟ་ད་ང་རང་ཚོ་ཕུཊ་བོལ་རྩེ་གི་ཡོད་ར། ད་ལྟ་རྒྱལ་ཡུམ་ཆེན་པོ་གི་སྔོན་མ་དང་ད་ལྟ་བར་དུ་ལ་རོ། ཁྱད་པར་ག་ཚོད་འདུག་ཡར་རྒྱས་ཞེ་པོ་འགྲོ་འདུག་རྩེད་མོ་གི་ཐོག་ལ་རོ། ཨ་ནི་རྒྱབ་འདྲེ་ཡིན་ན་གི་ཞེ་དྲག་གལ་ཤོང་མི་འདུག་ད་ཁ་སང་ཅིག་ཏོག་ཙམ་ཅིག་བྱུང་སོང་བ། འདི་ཁོ་འཚོ་བའི་ནང་ལ་བྱས་ཡོང་གི་ཡོད་རེད། ཏོག་ཙམ་ཏོག་ཙམ་ཡོང་གི་ཡོད་རེད་བ། ད་ག་རེད། གཞན་པ་སྔོན་མ་ད་ང་རང་ཚོ་གི་མར་རྒྱབ་བཤིག་ལོག་ནས་ལྟ་ད་རེད་བ། རྩེད་མོ་ཆེ་འབྲིང་ཆུང་གསུམ་ག་འདྲའི་ཆུང་ཆུང་རྩེ་བ་ཡིན་ན་གི་རྒྱག་རེས་རེད། ག་པར་འགྲོ་ན་རྒྱག་རེས་རེད། འདི་མི་འདུག་བ། ཉུང་རུ་འགྲོ་འདུག་བ། ཡག་ག་ནང་ནས་འདི་ལྟ་བུ་རེད། ད་སྡུག་ག་ནང་ནས་ང་རང་ཚོ་གི་བསམ་བློ་བཏང་བ་ན། ད་སྤྱི་ཚོགས་ཀྱི་ནང་ལ་ད། འོ་ད་སྤྱི་ཚོགས་ད་འགྱུར་བ་ཞིག་ཐེབས་ཤག་ཟེར་བ། ད་དེང་སང་གི་བསམ་བློ་བཏང་སྟངས་ད་ད་ཟེར་ལ་ཡོད་རེད་བ། ཨ་ནི་ད་ལྟ་ང་ཚོ་ཊི་བེཊ་ཊི་ཝི་ནང་ལའིབ་ལྟ་བསྡད་དུས་རེད་བ། ད་འདི་གི་ནང་མཆན་འདུག་ཀོ་མེན་སླེབས་ཡོང་གི་འདུག་མི་གི་བྲིས་རྒྱུ། ད་འདི་གི་ནང་ལ་ཀོ་མེན་ཀློག་དང་། ཆ་ཆོ་ཡོད་མེད་སྐྱོ། མི་ལ་སྡུག་རུས་སྡུག་ཟེར་ལབ་སྐྱོ། ད་འདི་ནང་ནས་ལབ་སྐྱོ་ནང་བྲིས་སྐྱོ་ནང་ནས་རོ། བོད་ཡིག་རྐང་གཅིག་ཀྱང་མཐོང་ཡ་ཡོད་མ་རེད། གཅིག་བྱས། གཉིས་པ་འདི་ཨིན་ཇི་རྐྱང་རྐྱང་བྲིས་པ་རེད། ཨིན་ཇི་འདི་ཆག་སྐྱོ། ཨིན་ཇི་ཁུངས་ལུང་ཡོད་པ་ཅིག་གོ་རྒྱུ་ཡོད་པ་ད་འདི་ནས་མཐོང་ཡ་ཁོ་རང་མི་འདུག་ཚང་མ་ཨིན་ཇི་ཆག་སྐྱོ། དངོས་གནས་ཁོ་རང་སློབ་གྲྭ་འགྲོ་མ་མྱོང་གི་ཨིན་ཇི་རྐྱང་རྐྱང་ཐོན་ཡོང་གི་འདུག་དཔེ་ཐབས་སྐྱོ་བོ་རེད་བ། ད་སྡུག་ག་ནང་ནས་བརྩིས་ན་འདི་རེད་ད། ད་ཡག་ག་ནང་ནས་བརྩིས་པ་ཡིན་ན་དེང་སང་མང་པོ་ཅིག་གིས་དམིགས་ཡུལ་དེ་ག་རེ་བཞག་གི་ཡོད་རེད། ཕྱི་རྒྱལ་འགྲོ་ཡ་རྩིས་རྒྱག་གི་ཡོད་རེད། ཡག་པོ་རེད། བསམ་བློ་ནང་ལ་སེམས་ཤུགས་དེ་སླེབས་དུས་སྒང་ལ་ང་འགྲོ་དགོས་པ་བསམ་ནས་སླེབས་དུས་སྒང་ལ་ཁོ་ག་རེ་རེད་ཡོང་གི་རེད་བ། ཐབས་ཤེས་བྱས་ན་ཁོ་འགྲིག་འགྲོ་རེད་བ། ད་སྡུག་ཅག་ངན་ཕྱོགས་ནས་བལྟ་བ་ཡིན་ན། འདི་ཚོ་གི་སློབ་སྦྱོང་བྱེད་ཀྱི་ཡོད་མ་རེད། སྤུན་ཀྱག་ཨ་ཞང་ཨ་ནེ་ཚང་མ་ཕྱི་རྒྱལ་ལ་ཡོད། ང་ཡི་ག་ཉི་མ་གཅིག་ཐར་འགྲོ་གི་རེད། ད་སློབ་སྦྱོང་བྱེད་ན་ག་རེ་བྱེད་དགོས་རེད་བསམ། ཨ་ནི་ལགས་དེ་ལ་ཐ་ལི་བཀྲུ་བ་སླེབས་ཀྱི་རེད་རོ། ད་འདིའི་བྱེད་ཐུབ་མ་རེད། དཀའ་ངལ་འཕྲད། དེ་ནི་ཁ་ཤས་ཌི་པི་རེ་ཤན་དེ་འདྲའི་ནང་ལ་ཆགས་ནས་ཨ་ནི་ག་བྱེད་ཀྱི་རེད། End up with the drugs རོ། ཨ་ནི་མི་དེ་མི་ཚེ་ཁོ་རང་ཆུད་ཟོས་ཆགས་འགྲོ་གི་རེད། ད་ང་ཚོའི་སྤྱི་ཚོགས་སྡུག་ག་ནང་བརྩིས་ན་དེ་འདྲ་འགྲོ་ཡ་རེད་རོ། དེ་འདྲ་ཡིན་དུས་ག་ལ་ང་ཚོས་ཀྱི་དངོས་གནས་བསམ་བློ་དེ་རྒྱ་ཆེན་པོ་ཅིག་བཏང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ད་ད་ལྟའི་གནས་སྟངས་ང་ཚོ་སྤྱི་ཚོགས་ཀྱི་ནང་ལ་ཡག་སྡུག་གཉིས་ག་རེ་ཆགས་བསྡད་ཡོད་ལབ་ན། རང་བཙན་དང་དབུ་མ་ལབ་ནས་གཅིག་འགལ་ཟླ་བཟོ་གི་ཡོད་རེད་ནང་ཁུལ་ལ། རེད་བ། ད་གཉིས་པ་འདི་ཁ་ཤས་ཀྱི་ལུང་ཚན་སྒང་ལ་སེམས་ཀྱི་ནང་ལ་ང་རྒྱལ་འདི། ཨ་ནི་ང་རྒྱལ་འདི་གཞན་པ་ཅིག་ལ་བྱེད། ཨ་ནི་སྟོན་ས་འདི་གཞན་པ་ཅིག་ལ་བྱེད། ང་རྒྱལ་ལངས་ས་འདི་གཞན་པ་བྱེད། འདི་འདྲའི་བྱེད་བྱེད་སྤྱི་ཚོགས་ནང་འཁྲུག་ཆ་དོད་པོ་འདི་ཆེ་རུ། ཨ་ནི་སེམས་ཆུང་བ་འདི་ཚོ་གི་འཁྱེར་མ་ཐུབ་མཁན་གྱི་ཨ་ནི་ཁེངས་པ་ཤུགས་ཆེན་པོ་ཡོད་བསྡད་རྒྱུ་འདི་ཚོ་གི་ཨ་ནི་གདོང་ལེན་བྱས་ནས་འཁྲུག་པ་རྒྱག་གི་ཡོད་རེད། ད་སྤྱི་ཚོགས་འདི་ཚ་ར་ཚུ་ར་ཆགས་འགྲོ་གི་ཡོད་རེད། གཉིས་པ་འདི་མི་མང་གི་ཨ་ནི་ཚོགས་པ་ཁྱོན་ནས་ཁོ་རང་བེད་སྤྱོད་མེད་རྒྱུ་དེ་འདྲ་གི་ཚོགས་པ་དེ་འདྲ་བཙུགས་ནས་པེ་ཤག་ཚོད་མེད་བླུགས་ནས་ཚོགས་པ་དེ་ནང་ནས་བེད་སྤྱོད་ལོག་པ་བཏང་ནས་བསམ་བློ་དྲན་རྒྱུ་འདྲ་མི་འདྲ་བཏང་ནས་པེ་ཤག་དེ་བེད་སྤྱོད་ལོག་པ་བཏང་ནས་པེ་ཤག་ཡོད་རུང་པེ་ཤག་གི་ཆེད་དུ་ཨ་ནི་བེད་སྤྱོད་ལོག་པ་བཏང་ནས་སྤྱི་ཚོགས་ཀྱི་ནང་ལ་གཅིག་བཟོ་གི་ཡོད་རེད། དགྲ་དགའ་གཉེན་སྡུག་རེད་བ། ད་ང་ཚོའི་གི་འདི་གི་ནང་ལ་དེང་སང་གི་ཨ་ནི་སོ་ཤལ་མི་ཌི་ཡ་གི་ནང་ལ་རེད་བ། ད་དེང་སང་རྒྱ་མི་གི་མང་པོ་ཅིག་ང་ཚོའི་འདི་ནང་ལ་སྤྱི་ཚོགས་དཀྲུག་ཡ་དེ་དཔེ་མང་པོ་སླེབས་ཀྱི་འདུག་བ། ཁྱེད་རང་ཚོ་མང་ཆེ་དེ་འདི་ན་དོ་སྣང་སྤྲད་དར་བ། རྒྱ་ནག་ནས་མང་ཆེ་རྒྱ་ནག་ནས་ང་རང་ཚོ་སྤྱི་ཚོགས་ནང་ཁ་བཤད་བཏང་མཁན་མང་པོ་སླེབས་ཀྱི་འདུག་བོད་པའི་མིང་བྲིས་མཁན་ར། འདི་དོ་སྣང་ཡག་པོ་སྤྲད་དགོས་རེད། ད་འདི་ཁྱེད་རང་ཚོ་ཡིན་འགྲོ་མ་བསམ་མ་གཏོགས་ར། མང་ཆེ་ཅིག་རེད་ཤག་ར། ཨ་ནི་ཁ་ཤས་ཀྱིས་མིང་མི་གཞན་པའི་གི་མིང་བེད་སྤྱོད་བཏང་ནས་ཡང་སྤྱི་ཚོགས་ནང་དཀྲུག་མཁན་ཅིག་འདུག་ར། རེ་གཉིས་ཅིག་འདི་གི་ནང་ལ་ད་མང་ཆེ་དེ་50 cents རེད་བསམ་གྱི་འདུག་ར། འདི་ཚོ་གི་ག་རེ་བྱེད་ཀྱི་འདུག་ན་དོལ་རྒྱལ་དང་ཨ་ནི་བོད་པའི་བར་དུ་ལ་ཡ་དཀྲུག་ཡ་གཅིག་བྱས། རང་བཙན་དང་དབུ་མ་གཉིས་བར་དུ་དཀྲུག་ཡ་གཉིས་བྱས་ར། འདི་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་དོ་སྣང་སྤྲད་དང་ར། ཨ་ནི་འདིའི་ནང་ལ་མི་རྒྱ་བོ་རྒྱ་མོ་འདི་འདྲས་ཀྱིས་ཨ་ནི་དབུ་མ་དང་རང་བཙན་ལ་ནི་ཁྱེར་ནས་ཨ་ནི་སོ་ཤལ་མི་ཌི་ཡ་ནང་སྟོན་གྱི་འདུག་བ། སྤྱི་ཚོགས་དྲ་རྒྱ་ནང་ལ་ཨ་ནི་སྐྱོན་བརྗོད་འདྲ་མི་འདྲ་བེད་ཁོ་རང་ཧང་སོང་གི་ནག་ཁུང་ནང་ལ་མདའ་བརྒྱབ་ནས་བཤད་བཤད་ཀྱི་འདུག་ཁ་ཤས་ཀྱིས། དེ་ཚོ་ཉེན་ཁ་ལྗིད་པོ་ཞེ་པོ་འདུག་སྤྱི་ཚོགས་ཀྱི་ནང་ལ་རོ། འོ་དེ་འདྲ་ཞུ་ཡས་ཡིན། རྣམ་པ་ཚོ་ཨ་ནི་ཚང་མ་མཐའ་སྡོམ་འདི་ལ་ང་ཚོ་ང་རང་ཚོ་གི་བསམ་བློ་བཏང་སྟངས་འདི་སོ་སོ་རང་གིས་བཟོས་བཞག་རྒྱུ་ཅིག་དང་སོ་སོ་རང་དགྲ་རེད་མ་གཏོགས་གཞན་པ་དགྲ་སུ་གཅིག་གི་ཡོད་མ་རེད་ཞུ་ཡས་ཡིན། ད་དང་པོ་འདི་ལ་གང་ཡིན་ཟེར་ན་སོ་སོ་གི་ཁེངས་པ་འདི་ཤུགས་ཆེ་དྲགས་ནས་ཨི་གོ་འདི་མཐོ་དྲགས་ནས་ཨ་ནི་སོ་སོ་གི་གསབ་ཡ་ཆེད་དུ་བར་དུ་ལ་རོ། ཨ་ནི་ང་གཅིག་ཞུ་ཡིན་མདོག་མདོག་བྱེད་ཡ་ཆེད་དུ་ཨ་ནི་ང་ཚོ་སྲུང་སྐྱོབ་ཆེད་དུ་ཕའིཊ་བྱེད་ཀྱི་ཡོད་རེད། འདི་ལ་འདི་ཧ་གོ་བ་བྱེད་དགོས། ད་བསམ་བློ་བཏང་ཡ་འདི་རྒྱ་ཆེན་པོ་བཏང་ཐུབ་ན་ཡག་པོ་ཡོད་རེད། སྤྱི་ཚོགས་འདི་གཅིག་སྒྲིལ་གྱི་ནང་ཁུལ་བྱས་པ་ཡིན་ན་ནུས་པ་ཤུགས་ཆེན་པོ་ཐོན་གྱི་རེད། ང་ཚོ་སེམས་ཁམས་རིག་པའི་ཐོག་ནས་འདི་ཚོ་ཚང་མ་ཁུངས་དང་ལུང་ཡོད་པའི་བརྒྱུད་ནས་ཤེས་ཀྱི་ཡོད་རེད། ད་ཀླད་པའི་གི་འགྲོ་སྟངས་ཀྱི་ནང་ནས། འོ་ད་འདི་རིང་པོ་ཆགས་ས་རེད། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ།